ང་རང་ཚོ་འཕྲོད་བསྟེན་སྨན་ཁང་གི་ནར་སི་རེད། ཡ། Thank you. ཟེའུ་དགོན་པ་དང་པོ་ཡིན་ཟེར་རེད། ཨ་ཅག་ལ་ནི་ངག་དབང་ཕར་འགྲོ། ཟེའུ་དགོན་པ། ཡ། བཀྲ་ཤིས་བདེ་ལེགས་ད། ཕྱི་ཟླ་6་པའི་གི་ད་ད་རེས་ཚེས་པ་8། ཨ་ནི་འདི་བྱས་བྱས་ད་ང་ཚོའི་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ད་ཁྱབ་གདལ་ཕྱིན་བྱས་ད་འཛམ་བུ་གླིང་ཚང་མའི་ནང་ལ་ཡ་དཀའ་ངལ་ཡོད་པ་ནང་བཞིན་གྱི་ད་ང་ཚོ་ཀོ་ལེ་ག་དོན་ལྡན་གླིང་གཞིས་ཆགས་ཡིན་པ་ཡིན་ནའི་ཐོག་མར་ཆགས་ལ་ཡ་ཏོག་ཙམ་དཀའ་ངལ་འདྲ་བོ་འདུག་བྱས་བྱས་རེད་བ། ད་འདི་བྱས་བྱས་ད་ང་ཚོའི་གི་ཅིག་སྔོན་འགོག་བྱེད་དགོས་ཡ་དང་ཐབས་ལམ་ག་རེ་ཡོད་པ་དེ་ཆ་ཚང་བེད་སྤྱོད་བཏང་བའི་ཐོག་ནས་ད་ད་ལྟའི་ཆ་ལ་ཡ་ང་ཚོ་གཞིས་ཆགས་སྤྱི་ཡོངས་ནང་ལོགས་ལ་ཡ་ཏོག་རིམས་གཉན་རིམས་ཨ་ནི་ད་ལྟ་ནད་པ་བདུན་མ་ཞིག་མེད་ཟེར་ཅེས་ཞུ་ཡ་ཡིན་པ། འོ་དེ་བྱས་ཏེ་ད་ཕལ་ཆེར་ད་ལྟ་ང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ཡ་ད་ང་ཚོ་ཀོ་ལེ་གྷལ་གཞིས་ཆགས་དེ་ཨ་ནི་གྷི་རིན་ཛོན་ཆགས་ཡ་གི་ང་ཚོ་རེ་བ་འདུག་ཞུ་བསྡད་ཀྱི་ཡོད། ཨ་ནི་འདི་གཞིར་བཟུང་བྱས་བྱས་ད་ད་རིང་ང་ཚོ་ཨ་ནི་དགུང་ལོ་18་ནས་44་བར་དུ་རེད་བ། ཨ་ནི་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡོད་མཁན་དེ་ཨ་ནི་མི་982་འདྲ་བོ་འདུག་ཆགས་འགྲོ་གི་འདུག་བ། འོ་དེ་བྱེད་དུས་ཨ་ནི་ད་འདི་ཚོ་ལ་ཡ་སྔོན་ཁབ་རྒྱག་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་ད་ཅིག་སྔོན་ཁབ་འདི་ཚོ་ཐོག་ལ་ཡ་ཨ་ནི་ས་གནས་འགོ་འཛིན་གྱིས་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་སྔོན་ཁབ་འདི་གང་མགྱོགས་མགྱོགས་རྒྱག་ཡ་གི་ཐབས་ཤེས་འབད་བརྩོན་གང་ཡོང་ཞུ་དགོས་རེད་ཟེར་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཡོད་པ་གཞིར་བཟུང་བྱས་ནས་ད་ང་ཚོའི་ས་གནས་ནང་ལོགས་ལ་ཡ་ད་ཅིག་དུ་བ་ཨ་ནི་ད་སྦྱིན་བདག་ཁག་དེ་ཚོ་ལ་ཡ་འབོད་སྐུལ་ཞུས་བྱས་ད་ང་ཚོ་ད་ལྟ་ཀོ་ལེ་གྷལ་གཞིས་ཆགས་དེ་ལ་ཡ་ཨ་ནི་དངོས་གནས་ད་ཅིག་ད་ལྟ་ཨིང་ལན་ནང་ལ་ཡོད་པའི་གི་གླེ་ལུང་རིན་པོ་ཆེ། སྐྱབས་རྗེ་གླེ་ལུང་རིན་པོ་ཆེ་ལ་ཡ་ཨ་ནི་ང་ཚོ་སྙན་སེང་ཞུས་བྱས་ད་ང་ཚོ་འདུག་བྱས་ནས་ཏོག་དབྱིབས་གཉན་རིམས་19་གི་ཨ་ནི་ལོ་18་ནས་44་བར་དུ་ཨ་ནི་ད་ལྟ་ཅིག་གི་གཞིས་མི་ཡོད་རྒྱུ་དེ་ཚོ་ལ་ཡ་ཨ་ནི་སྨན་ཁབ་ཅིག་ཨ་ནི་རིན་པོ་ཆེ་མཆོག་ནས་སྐྱབས་འཇུག་གནང་རོགས་གྱིས་ཞེས་བྱས་ང་ཚོས་ཞུས་པ་གཞིར་བཟུང་བྱས་ནས་ཨ་ནི་དངོས་གནས་རིན་པོ་ཆེ་ཁོ་རང་ཡིན་པ་ཡིན་ནའི་དངོས་གནས་ད་ཅིག་དུས་དང་རྣམ་པ་ཀུན་ཏུ་ཨ་ནི་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་གཞིར་བཟུང་བྱས་ནས་ཨ་ནི་གནང་མཁན་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་མི་མང་སྐྱོ་བོ་དེ་ཚོ་ལ་ཡ་ཨ་ནི་རོགས་རམ་བྱེད་ཡ་ལ་ཡ་ཨ་ནི་རིན་པོ་ཆེ་ག་དུས་ཡིན་ནའི་ཨ་ནི་ཅིག་ཐུགས་ལ་ག་དུས་ཡིན་ནའི་ད་ག་རང་ཡོད་པ་འདྲ་བོ་འདུག་ཆགས་བསྡད་ཤག་ཨ་ནི་དེ་བྱེད་དུས་ཞུས་པ་དང་རིན་པོ་ཆེ་གིས་འོ་ད་ཕལ་ཆེར་ཌོ་སི་གཅིག་འདི་ད་ཕལ་ཆེར་འགྲིག་འདུག་རེད། རིན་པོ་ཆེ་གིས་ཞལ་བཞེས་གནང་བ་གཞིར་བཟུང་བྱས་ནས་ད་རིན་པོ་ཆེ་གིས་ད་ལྟ་ང་ཚོ་ཨ་ནི་མི་ད་རིང་ཁབ་རྒྱག་ཡ་འདི་ཨ་ནི་མི་982་འདུག་ཆགས་འདུག་ཡོད་རེད་བ། འོ་འདི་ཨ་ནི་རིན་པོ་ཆེ་གིས་ཆ་ཚང་ཨ་ནི་ཕར་སི་ཊི་ཌོ་སི་འདི་རིན་པོ་ཆེ་གིས་སྦྱིན་བདག་བྱས། ཨ་ནི་ང་ཚོ་ད་ལྟ་ང་ཚོའི་གཞིས་ཆགས་ནང་ཡོད་པའི་གི་ཨ་ནི་རྟ་ནག་རྟ་ནག་དགོན་པ། འདི་ང་ཚོ་རྟ་ནག་ཅེ་རི་ཊེ་བལ་ཊ་ར་སི་ཊི་ལབ་ཀྱི་འདུག་བ། འོ་ད་ད་ལྟ་སེ་མོ་ལ་སེ་མོ་ལ་ལ་འདི་སྔོན་ལ་ད་ང་ཚོ་སྔོན་ཁབ་རྒྱག་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་དེ་ཚོ་ད་ད་ལྟ་རོགས་རམ་ཐབས་ཤེས་ཞུ་དང་ཞུ་བཞིན་པ་ཡིན་ཟེར་བྱས་སེ་མོ་ལ་ཅིག་ཞུས་བཞག་ཡོད་པ། འདི་བྱས་ནས་སེ་མོ་ལ་གིས་ཨ་ནི་ད་ལྟ་འདི་རྗེས་ལ་ཡ་ཨ་ནི་སེ་མོ་ལ་གིས་འོ་ད་ད་ལྟ་སྔོན་ཁབ་གཉིས་པ་གི་སྦྱིན་བདག་འདི་ཨ་ནི་ང་ཚོའི་དགོན་པ་ནས་གནང་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་ཞལ་བཞེས་ཐོབ་པ་གཞིར་བཟུང་བྱས་ནས་ཨ་ནི་ད་ལྟ་རྟ་ནག་གི་ཨ་ནི་གདུང་སྲས་ཨ་ནི་པདྨ་རྟ་མགྲིན་རིན་པོ་ཆེ་གིས་རེད་བ། ཨ་ནི་སྦྱིན་བདག་གནང་བྱས་རེད་བ། ཌོ་སི་གཉིས་པ་དེ་འདི་བྱས་བྱས་ད་ང་ཚོ་ད་རིང་ཨ་ནི་དེ་ཨ་པོ་ལོ་མའི་སོར་ཨ་པོ་ལོ་གི་སྨན་ཁང་མཉམ་དུ་ལ་ཡ་ཨ་ནི་ད་ང་ཚོ་འབྲེལ་བ་ཞུས་བྱས་ད་ད་རིང་ང་ཚོ་དངོས་སུ་ཨ་ནི་སྨན་ཁབ་འདུག་བྱས་བྱས་ད་རྒྱག་ཡ་གི་འགོ་འཛུགས་འདུག་ཞུ་གི་ཡོད་ཟེར་བྱས་ཞུ་ཡ་ཡིན། འདི་བྱེད་དུས་གོ་སྐབས་འདི་བརྒྱུད་བྱས་ཨ་ནི་སྦྱིན་བདག་རྣམ་པ་གཉིས་དང་ད་ག་ནང་བཞིན་གྱི་ཨ་ནི་ད་ཅིག་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་ནིའུ་ཡོག་ནིའུ་ཇར་སི་ད་ག་ནང་བཞིན་ཧྥ་རན་སི་ང་ཚོའི་ད་གཞིས་ཆགས་ནང་ལོགས་ལ་ཡོད་པའི་གི་ཨ་ནི་གཞིས་མི་ཚོ་གི་དངོས་གནས་དཔེ་མ་སྲིད་པའི་གཞིས་ཆགས་ལ་ཅིག་སེམས་ཁུར་དང་ཐུགས་ཁུར་དང་དཔེ་མ་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་སོང་རེད་བ། འདི་བྱེད་དུས་ད་ལྟ་ང་ཚོའི་ཏོག་དབྱིབས་གཉན་རིམས་19་འདི་གི་ཨ་ནི་ཞལ་ལག་འདི་ཚོ་དཔེ་དེ་ཡར་རྒྱས་བཏང་ཡ་དང་རེད་བ། ད་ག་ནང་བཞིན་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་རེད་བ། ཨ་ནི་ཁོང་ཚོས་ཀྱི་དཔལ་འབྱོར་རྒྱབ་རྟེན་བྱས་བྱས་ད་ད་ལྟ་ང་ཚོ་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ ཨ་ནི་དཔེ་མ་སྲིད་པའི་ད་ཚགས་ཚུད་པོ་ཞེ་པོ་འདུག་འགྲོ་བསྡད་ཡོད། ད་ང་ཚོ་གཙོ་བོ་དེ་ད་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་ང་ཚོ་ཛ་དྲག་ཚོགས་ཆུང་ཟེར་ལབ་ནས་ང་ཚོའི་མི་13་གི་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། ཨ་ནི་འདིའི་ནང་ལ་ཡ་ད་ང་ཚོ་ད་ལྟའི་22་ནང་ལོགས་ལ་ཡ་རྒྱ་བོད་22་ཡོད་པ་ཡིན་དུས་ཨ་ནི་ཚང་མས་ཀྱིས་ང་ཚོ་དེ་གྲོས་བསྡུར་བྱས་བྱས་ནས་ཐག་གཅོད་བྱས་པ་གཞིར་བཟུང་བྱས་ནས་ད་ང་ཚོ་སྔོན་འགོག་ཐབས་ལམ་ག་རེ་ཡོད་པ་དེ་ཨ་ནི་ང་ཚོས་ཀྱིས་ཏག་ཏག་བྱས་བྱས་རེད་བ། ཨ་ནི་ང་ཚོས་འགན་མེད་བྱས་བྱས་སྲུང་བརྩི་ཞུ་བའི་རྒྱུ་མཚན་ལ་བརྟེན་བྱས་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་ཕོག་མཁན་མི་བདུན་མ་ཤེས་འདུག་སེ་མེད་པ་འདུག་ཆགས་ཡ་དེ་ད་ཚང་མས་ཀྱིས་མཐུན་འགྱུར་རྒྱབ་སྐྱོར་ལ་བརྟེན་བྱས་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་བ། ཨ་འདི་བྱེད་དུས་ད་རེས་གོ་སྐབས་འདི་བརྒྱུད་ནས་ཨ་ནི་སྦྱིན་བདག་རྣམ་པ་གཉིས་རེད། ད་ག་ནང་བཞིན་ནིའུ་ཡོག་ནིའུ་ཇར་སི་ཧྥ་རན་སི་ཚང་མ་ནང་ལ་ཡོད་པའི་གི་ང་ཚོའི་གཞིས་མི་ཟུར་པ་རེད། ཚང་མ་ལ་ཡ་ད་ངས་ཀོ་ལི་གྷལ་དོན་ལྡན་གླིང་ཨ་ནི་ས་གནས་འགོ་འཛིན་དང་ད་ག་ནང་བཞིན་མི་མང་ཨ་ནི་དགོན་སྡེ་ཁག་ཚང་མའི་གི་ཚབ་ཞུས་བྱས་པ། ཨ་ནི་སྦྱིན་བདག་རྣམ་པ་གཉིས་བྱས། ཨ་ནི་ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཧྥ་རན་སི་ནང་ཡོད་པའི་གི་ང་ཚོའི་གཞིས་མི་ཟུར་པ་ཚང་མ་ལ་ཡ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་བྱེད་དུས་ད་ད་རིང་ང་ཚོ་དེ་ཕལ་ཆེར་ཆུ་ཚོད་4་པ་5་པ་ནང་ལོགས་ལ་ཡ་ད་མི་982་འདི་ད་ཆ་ཚང་ང་ཚོ་སྨན་ཁབ་རྒྱག་ཐུབ་པ་བྱས་ཡིན་ཟེར་བྱས་ཞུ་ཡ་ཡིན། ཨ་འདི་བྱས་བྱས་ད་ང་ཚོ་གི་བདུན་ཕྲག་12་རྗེས་ལ་ཡ་ཨ་ནི་ང་ཚོ་གི་ཌོ་སི་གཉིས་པ་འདི་རེད་བ། སྨན་ཁབ་སྔོན་འགོག་ཁབ་གཉིས་པ་འདི་ཨ་ནི་ང་ཚོ་ཡང་འདི་ནང་བཞིན་གྱི་ང་ཚོ་གོ་སྒྲིག་ཞུས་བྱས་ཡང་མི་མང་ཚང་མ་དེར་འཛོམས་བྱས་ཨ་ནི་ང་ཚོ་དེ་ལ་ཡ་སྨན་ཁབ་རྒྱག་ཡ་འདུག་བྱས་ལས་འཆར་འདུག་སྒྲིག་ཡོད་ཟེར་བྱས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཡ་ད་དེ་ཚང་མ་ཁབ་རྒྱག་ཚར་རྒྱུ་རེད་ཤག་སྐུ་ཞབས་ཚོ། ཨ་ལ་སློབ་གྲྭ་རྒན་ཡིན་རྒྱུ། རྒན་ཁབ་རྒྱག་ཚར་ར། ལགས་སོ། ཁ་ཡག་པོ་ཆགས། ཁ་དཔེ་ཡག་པོ་ཆགས་སོང་། ལགས་སོ། ཀར་ཏིས་བསྟན་ནས་རྒན། པདྨ་དགོན་པ་གི་ཨ་ནི་གཞན་དག་བཟོ་རོགས། ལགས་སོ། ཨ་ནི་གང་ག་དཔེ་ཡག་པོ་ཆགས་སོང་། ད་ང་ཚོ་དགོན་པ་ཁག་དང་མི་མང་ཁག་གང་ག་ནས་སླེབས་བཞག་འདུག་ལགས་སོ། ད་མ་ཚད་ཨ་ནི་ད་བཀའ་དྲིན་ཆེན་པོ་རེད། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་དག་ལགས་སོ། རྒན་ཐུགས་རྗེ་ཆེ། ཡ་རྒན་ད། ཨོ་ལགས་སོ། དེ་ནས་དངོས་གནས་དྲང་གནས་ཀྱི་ད་ལྟ་གསར་འགྱུར་འདི་གཟིགས་གནང་མཁན་ཚང་མ་ལ་ང་རང་བོད་མི་མང་གཙང་པ་ས་ངན་ངོ་ན་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཐོག་མ་དེ་ལ་གོང་ས་མཆོག་གི་དངོས་གནས་ཚེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པར་ཤོག་ད་ཟེར་ན་ང་རང་ཚོ་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་མཆོག་གི་སྐུ་ཚེ་ཡུན་རིང་བརྟན་དགོས་པ་དེ་གལ་ཆེ་ཤོས་དེ་རེད། དེའི་ནང་ལོགས་ནས་བོད་མི་གཞིས་བྱེས་ཡོངས་སུ་རྫོགས་པ་ལ་འཆམ་མཐུན་འོང་ཡ་དང་གང་ག་དང་གཅིག་སྒྲིལ་འོང་ཡ་དང་དེ་འདྲའི་གི་གང་ག་གི་ནུས་པ་བསྟན་རོགས་བྱོས་ཟེར་ནས་ཞུ་ཡ་ཡིན། དེ་ཐོག་མ་དེ་ལ་ད་ཁོང་དོན་ལྡན་གླིང་གི་ནང་ནས་ད་ང་ཀོ་ལི་གྷལ་གི་དོན་ལྡན་གླིང་གི་ནང་ལོགས་ནས་མི་མང་ཡོངས་སུ་རྫོགས་པ་ལ་ད་རེས་ཀྱི་རྒྱ་ནད་གདུལ་བྱ་དེའི་གི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་ཁབ་དེ་ད་རེས་འགོ་བཙུགས་པ་རེད། ད་འགོ་བཙུགས་པ་དེ་ལ་མི་མང་གི་ཐོག་ནས་གཞན་དག་དེ་སྟག་སྣ་དགོན་པ་གི་དངོས་གནས་སྲས་མོ་སྐུ་ཞབས་ཁོ་རང་རང་ལ་རེ་བ་ཞུས་པ་ནང་བཞིན་གྱི་ཐོག་ནས་ཀོ་ལི་གྷལ་གྱི་མི་མང་ཡོངས་སུ་རྫོགས་པ་ལ་གཞན་དག་བྱས་པ་དེ་ལ་སྙིང་ཐག་པ་ནས་མི་མང་གི་ཚབ་བྱས་ནས་ཁོ་རང་ཚོ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་དང་ཁོ་རང་གི་བྱ་བ་ལ་ཐམས་ཅད་གང་དུ་བྱེད་པ་འགྲུབ་ཡས་དང་། དེ་ནས་ཁོ་རང་ཚོ་གིས་ད་ཅིག་ལས་ཀ་བྱས་དང་ག་རེ་གི་ཐོག་ནས་དབང་བྱས་མི་མང་གིས་ཁོ་རང་ཚོ་ལ་རྒྱབ་སྐྱོར་གང་ཐུབ་པ་གནང་དགོས་དེ་དང་། དེ་འདྲའི་ཐད་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ང་རང་གི་ཐོག་ནས་ཡིན་ན་ད་ཏོག་དབྱིབས་ནད་ཡམས་ཀྱི་ཁབ་དེ་གཟུགས་པོ་ལ་རྒྱག་འོང་ཙང་ཙང་ལ་སོ་སོ་གི་སེམས་ནང་ལོགས་ནས་ཞི་བདེ་འདྲ་བོ་དང་ཅིག་ག་རེ་ཡིན་ན་སོ་སོ་བློ་ཡིན་ན་བདེ་པོ་འདྲ་བོ་དང་དེ་འདྲའི་ཅིག་ནས་དངོས་གནས་ཞེ་དྲག་སླེབས་སོང་ཟེར་ནས་ཞུ་ཡ་ཡིན། དེ་བོད་མི་ཡོངས་པ་ཚང་མ་ལ་དངོས་གནས་དྲང་གནས་དེ་ཏོག་དབྱིབས་ན་ཚ་དེ་ང་ཚོ་བོད་མི་མང་ཉུང་ཉུང་ཡིན་ཙང་ནས་མི་གཅིག་འཕྲོ་བརླག་མ་འགྲོ་བ་བྱས་ནས་གང་ག་གི་སོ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 ་གི་བདེན་པ་རང་གི་ཁྲེལ་རང་སྲུང་བཟོ་ཡ་ནང་བཞིན་གྱི་བྱས་ནས་སོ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 ་སྲུང་སྐྱོབ་བྱས་ནས་ཡག་པོ་བྱེད་དགོས། དེ་གི་ཐོག་ནང་ལོགས་ནས་ཞེ་དྲག་ཤིན་ཏུ་ཡག་པོ་བཟོ་དགོས་དེ་གལ་ཆེ་ཤོས་ཅིག་རེད་དྲན་འདུག་དེ་ནི་ང་རང་ཚོ་གི་ད་ལྟ་བཙན་བྱོལ་ཡུལ་ནང་ལོགས་བསྡད་བསྡད་པ་རེད། དེ་གི་ཐོག་ནས་ང་རང་ཚོ་མི་འབོར་དེ་ཉུང་རུ་འགྲོ་བ་ཡིན་ན་ང་རང་ཚོ་གི་ཅིག་གོང་ས་མཆོག་གི་བཀའ་སྒྲུབ་དགོས་ཡ་རེད། བོད་ཕྱི་ནང་གཉིས་ཀྱི་བཀའ་སྒྲུབ་དགོས་ག་རེ་གི་ཐོག་ཏུ་སྒྲུབ་དགོས་དེ་མ་འགྲུབ་པ་དང་དེ་འདྲ་ཅིག་ཆགས་འགྲོ་རེད། མི་འབོར་དེ་ག་ཚོད་ཉུང་རུ་འགྲོ་བ་ཡིན་ན་ ང་རང་ཚོའི་ལས་ཀ་བྱས་ནས་བྱས་མ་ཐུབ་ངེས་ཀྱི་ཆགས་འགྲོ་རེད། སོ་སོ་གི་རྒྱལ་ཁབ་ས་ཆ་ག་ས་ལ་ཡོད་ནས་སོ་སོ་གི་མི་འབོར་དེ་ཡག་པོ་ཡོད་ཡིན་ན་སོ་སོ་གི་དཀའ་ལས་ག་རེ་བརྒྱབ་ནས་འདི་གྲུབ་འབྲས་དང་འབྲས་བུ་དེ་ཚོ་ཡག་པོ་སྨིན་ཡས་དང་དེ་འདྲ་བྱས་གོང་ས་མཆོག་གི་བཀའ་སྒྲུབ་ཡས། གོང་ས་མཆོག་གི་བཀའ་སྒྲུབ་ཡས་དེ་གོང་ས་མཆོག་ཁ་ཙམ་གྱི་བེད་སྤྱོད་མ་གཏོང་པ་བྱས། སེམས་གཏིང་གི་གོང་ས་མཆོག་སེམས་ལ་བཅངས་ནས་ཡིད་ཆེས་བྱས་ནས་གོང་ས་མཆོག་གི་བཀའ་སྒྲུབ་དགོས་དེ་གལ་ཆེ་ཤོས་རེད་ཟེར་ནས་བཤད་ཡིན། ཐུགས་རྗེ་ཆེ། ད་བར། Madam Sale. ཡ་སྨན་འདིར་བཞག་ཀོ་བིད་ཤིལ། ཤེལ་དམ་གཅིག་གིས་མི་10་ལ་རྒྱག་འདུག ठीक है सर। ये क्या 10 आदमी डालने का? མི་10་ལ་རྒྱག་ཡས་རེད། ཁབ་གཅིག་ཁབ་གཅིག་མི་10་རྒྱག་ཡས་རེད། ནང་ག་དེ་མི་10་ལ་རྒྱག་ཡས་རེད། སྤྱིར་དང་སྤྱིར་དང་ཡ་རེད། འདི་ག་རེད། གཟུགས་ཅན་མི་ཨ་ལེ། ཁབ་རྒྱག་བྱས་ན་ན་འགྲོ། ཨ་ལེ་ལེ་སོ། Paid vaccine हो। སྨན་ཁོ་ཚོ་གྲ་སྒྲིག་བྱེད་ཀྱི་འདུག་པ་སངས། པ་སངས། རྒན་ལགས་ཕ། རྒན་ལགས། འདི་ཞུ་ལོ། སྐར་མ་20། དེ་དེ་ལ་སྐར་མ་ཟེར་སྐར་མ་20་དེ་དེ། ཨོ་དེ་ལ་སྐར་མ་20། དེ་པར་ཁབ་རྒྱག་ཚ་ལེ་དོ། དེ་ལས་འགོ་བཙུགས་ས་བཞག་སྐུ་ཞབས་ས་ས།